We are warriors from the heart. We can spend our whole life to protect our His Holiness the Dalai Lama, all our culture, all our tradition, all the brothers, sisters, especially all the youth. Now it's a time changing the generation. When I was came to India for the first time in 1993, I heard many of our community leaders, they were saying, 30 years passed. I have expectation that in next 30 years going to be solved our conflict between China and Tibet. But the conflict still remains. Now, all of us, most of us, 99% of all of us did not see what happened in 1959. But all of us observed, we have seen what happened in 2026, 1st of July, what law is practiced begin in China. That straightly hurt, that straightly shoot on your heart. That is assimilation. They took our land under our feet. Now they're coming to grab you out from your entirely human body. That's why we cannot forget Paolo Guaranzan. Thank you so much. With this, I'm going to conclude. We have many more speakers. Thomas Jackson, all the from Adowa. He is one of the youngest, most powerful social influencer. He arrived just yesterday, and we had a short, briefly tour in our entire community hall on behalf of all of us. I don't have much spend time all over here. Thank you so much. So, thank you. བོད་རྒྱལ་ལོ། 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 བོད་ཀྱི་དྲང་བདེན་གྱི་འཐབ་རྩོད་དེ་རྣམ་པར་རྒྱལ་ལོ། ཐུགས་རྗེ་གནང་། The unity song, སྤུན་ཟླ་ཆིག་སྒྲིལ། བོད་ཀྱི་ཟློས་གར་ཚོགས་པ་ནས་ཐོན་པ་ཟློས་གར་བ་ཟུར་པ་རྣམས་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་ཞེན་གྱི་གླུ་གཞས་ཆོལ་གསུམ་ཆིག་སྒྲིལ་གཏང་རྒྱུ། Thank you. Our next speaker is Dr. Namgay Chudula, representative of His Holiness the Dalai Lama, Office of Tibet, Washington, D.C. བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་ནས་མང་ཚོགས་ལ་བོད་དོན་སྐོར་གསུང་བཤད་གནང་རྒྱུ། Hello, everyone. We are all gathered here near United Nations headquarters and not far from the spot where Loga Rangzen self-immolated himself on July 2nd, calling for free Tibet. He joins at least 170 Tibetans who have self-immolated themselves since 1998 to draw international attention to the ongoing brutal repression inside Tibet. Today also marks an important period to the Buddhists, as we believe the Namshe, or the consciousness of the individual, attains next life after the 49th day of passing away. So let's all join together in a swift and higher rebirth for Loga Rangzen, who sacrificed his life for the cause of Tibet. We are all in this struggle together. Today, I stand here near the United Nations to remind the General Assembly to reflect, to address the issue of Tibet, because it has profound implications for human dignity, international law, and the principle upon which the United Nations was founded. The United Nations begin its commitment, its very charter, its very promise, a promise that every individual, nation, and people possess inherent dignity and deserve equal rights under the United Nations Charter. And these are not merely aspirationals. These are the very legal and moral foundation upon which the international community is founded. The United Nations General Assembly did pass three resolutions on Tibet way back in 1959, 61, and 65. And these resolutions documented the severe violations of the fundamental rights of the Tibetan people, including the right to self-determination. However, since 1965, the United Nations has sadly remained silent on Tibet and has totally failed the Tibetan people. And one could argue the neglect of Tibet has been one of the greatest omission of the United Nations. Today, I ask the United Nations to reflect on the aspirations of the Tibetan people and to stand on the right side of history and justice. And this is not a call for confrontation. This is a call for dialogue. History teaches us enduring peace is achieved not by silencing differences, but addressing them with courage and compassion. This is not a matter simply of history, it's a matter of principle. Today, in Tibet, in China, whether one like it or not, a form of cultural genocide is taking place. The Chinese Communist Party has become brazen enough to codify its forced assimilation practices into law. Yet, despite the ongoing relentless assault on their very way of life, the spirit and determination of the Tibetan people remain ever stronger, because human desire for freedom can never be suppressed. I also like to remind the international community that for every Tibetan who self-immolated, calling for the return of His Holiness the Dalai Lama and freedom to Tibet, there are countless other Tibetans who are now more determined than ever to seek the life-affirming path for remaking the Tibetan world. Tibetan inside Tibet, guided by His Holiness' compassionate and visionary leadership, are doing the hard work of preparing themselves to become the best stewards of their homeland when nobody else seems to believe in their capacity to self-rule. His Holiness the Dalai Lama has shown us a path and a model of dignity, a moral resilience, teaching us not to view ourselves as victims, but as empowered by our own deep intrinsic potential in this interdependent world that is in constant state of change and motion. He has shown us how to inhabit this imperfect world, to transcend the staggering injustices of global injustices and the arbitrariness of history, and most importantly, how to honor and remain committed to goals that might take a lifetime to complete. In brief, the Tibetan people will never give up, never give up their struggle for freedom, justice, until the last Tibetan man standing. So I call upon the United Nations and ask them whether they'll ever stand up and stand on the right side of the history and justice. Thank you. And before I say a few words in Tibetan to address my fellow Tibetan brothers and sisters, I'd like to express a deep appreciation to our American friends, who have come here in solidarity and support. And I would like to give a special shout out to Thomas King Jackson, an 18-year-old American student who walked 1,000 miles to raise awareness about Tibet. Thank you so much. You are a rocking star for the Tibetan community. As His Holiness always tells us, remind us, people who support Tibet are neither pro-Tibet nor anti-China. They're essentially pro-truth and pro-justice. We really appreciate. Thank you. ད་ནི་དེ་ནིའུ་ཡོག་བདུན་པའི་ཚེས་2ཀྱི་ཛ་དྲག་ལས་འགུལ་ཚོགས་ཆུང་གི་ངོས་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་ནས། ཨ་ནི་ད་བདུན་ཚིགས་དྲུག་པ་དང་སྟབས་བསྟུན་ནས་དེ་བོད་རང་དབང་བདེན་པའི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་གོ་སྒྲིག་གནང་བ་དེ་ལ་ཡང་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ནང་བཞིན་གོ་སྒྲིག་ཚོགས་ཆུང་ནས་མགྲོན་འབོད་གནང་བ་ནང་བཞིན་ང་དེ་དངོས་སུ་བཅར་ཡ་རག་པ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ང་རང་དེ་བཅར་དགོས་ཡ་དེ་གཙོ་བོ་བཀའ་ཤག་གི་བཀའ་འབྲེལ་གཞིར་བཟུང་གི་དེ་བཅར་བ་ཆགས་བསྡད་ཡོད། ད་ཚང་མས་མཁྱེན་གསལ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཡིན་པ་ཡིན་ན། དངོས་གནས་བོད་ཀྱི་རང་དབང་སླར་གསོ་གི་ཆེད་དུ་འཐབ་རྩོད་པ་ཅིག་དང་མིང་དོན་མཚུངས་པའི་འཐབ་རྩོད་པ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་ཨ་ནི་ད་བློས་བཏང་རེད། བྱས་རྗེས་རེད། ད་ང་ཚོ་ཚང་མས་མཁྱེན་གསལ་རེད། འཛམ་བུ་གླིང་ལ་ཡང་བརྡ་ལན་ཅིག་སྤྲད་པ་དེ་གསལ་པོ་རེད། ད་ཁོ་རང་གི་བློས་བཏང་རེད། དེ་ང་དེ་ག་རེ་ཞུ་དགོས་རེད། ད་སྐུ་ལུས་མེར་སྲེག་ཕུལ་བ་དེ་དངོས་གནས་ཕངས་སེམས་ཆེན་པོ་རེད། དེ་ང་ཚོ་ཕངས་སེམས་དེ་སྙིང་སྟོབས་ལ་བསྒྱུར་བྱས། ང་རང་ཚོ་ཚང་མས་ཀྱིས་རང་ནུས་གང་ལྕོགས་ཀྱིས་བོད་སྤྱི་པའི་གི་རྩ་དོན་དོན་དག་ལ་ད་ལྟ་ཡིན་ནའི་སྐུ་ལས་བསྐྱོན་བྱས་འགྲོ་བཞིན་པ་རེད། ད་ཡིན་ནའི་མུ་མཐུད་ནས་གནང་དགོས་དེ་གལ་ཆེན་པོ་རེད་ཅེས་བྱས་ཞུ་འདོད་བྱུང་། ད་ག་ནང་བཞིན་བདུན་པའི་ཚེས་2ཀྱི་ཉིན་མོ་དེ་དཔའ་བོ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ཀྱི་གནས་ཚུལ་དེ་ང་ཚོ་དེ་ས་གནས་ལ་ཡང་བདེ་སྲུང་བཀའ་བློན་ཞུས་པ་ཡིན་དུས། བདེ་སྲུང་བཀའ་བློན་གྱིས་དེ་ང་ལ་ཡང་འབྲེལ་བ་བྱེད་བྱས་གནས་ཚུལ་འདི་སྐོར་ལ་ཡང་ག་རེ་ཟ། གནས་ཚུལ་འདི་སྤྲད་པ་དང་། ང་ཚོས་ཐད་ཀར་དེའི་སྐབས་ལ་ལ་དྭགས་ལ་ཡང་ཨ་ནི་དགའ་ལྡན་ཕོ་བྲང་ལ་ཡང་དེ་ག་རེ་ཟ་འབྲེལ་བ་བྱས་རེད། བོད་མི་སྒྲིག་འཛུགས་བཀའ་ཤག་ལ་ཡང་འབྲེལ་བ་བྱས་བྱས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཐུགས་སྨོན་སྐྱབས་འཇུག་ཞུ་བྱས་ཐུགས་སྨོན་གནང་བ་དེ་ག་ཚང་མ་མཁྱེན་གསལ་རེད། དེ་ག་ནང་བཞིན་ད་རང་ལུས་མེར་སྲེག་བཏང་བ་ཡིན་བྱས་ནས། དེ་བཏང་བའི་ཉིན་མོ་དེ་ག་རང་ལ་ཡང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་དོན་གཅོད་ལས་ཁུངས་ཀྱི་ཛ་དྲག་གི་ད་ལྟ་དྲ་རྒྱའི་ཐོག་ནས་ཛ་དྲག་ཚོགས་འདུ་ཚོགས་བྱས། ཨ་ནི་ཁོ་རང་གིས་ད་ལྟ་སྐུ་ལུས་མེར་སྲེག་བཏང་རྒྱུ་དེའི་སྐོར་ལ་ཡང་བརྒྱུད་ལམ་ཁག་ལ་ཡང་གནས་ཚུལ་མཁོ་སྤྲོད་བྱས་ཡ་རེད། དེ་ག་ནང་བཞིན་ར་སྤྲོད་བྱས་ཡ་རེད། ཨ་ནི་དམ་པ་ཁོང་གིས་སྐར་མ་དྲུག་གི་ཁ་ཆེམས་བཞག་བཞག་རྒྱུ་དང་ཇི་མ་ཇི་བཞིན་དབྱིན་ཇི་ནང་བསྒྱུར་བྱས་བརྒྱུད་ལམ་ཁག་ལ་ཡང་ང་ཚོས་ཁྱབ་སྤེལ་བྱས་བྱས། དེ་ག་ནང་བཞིན་བྱང་ཨ་མི་རི་ཀ་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཆེ་ཆུང་ཁག་36ཡོད་པ་ལ་ཡང་ང་ཚོ་དོན་གཅོད་ལས་ཁུངས་ངོས་ཕྱོགས་ནས་འབོད་སྐུལ་ཞུས་བྱས། གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་ནས་གཙོས་པའི་ཨ་ནི་ཕྱག་ལས་རྒྱབ་སྐྱོར་གྱི་གནང་དགོས་ཡ་དེ་འབོད་སྐུལ་ཞུས་པ་ནང་བཞིན། ད་ལྟ་བར་དུ་དངོས་གནས་ཅིག་ད་ང་ཚོའི་ལས་འགུལ་མེ་ལྕེ་འབར་བ་ནང་བཞིན་ཚ་ཚ་འུར་འུར་གྱིས་གནང་དང་གནང་བཞིན་པ་ཡིན་དུས། གོ་སྐབས་འདིའི་བརྒྱུད་ནས་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟ་འགན་འཁྱེར་མཁན་གོ་སྒྲིག་ཚོགས་ཆུང་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ད་ལྟ་བར་དུ་ཧུར་ཐག་པ་དང་གནང་སོང་། དེ་ག་ནང་བཞིན་ད་ལྟ་མིང་འདོན་མི་དགོས་པའི་ཐོག་ནས་ད་ལྟ་ང་ཚོ་བོད་རིགས་ཀྱི་ལས་བྱེད་པ་ཡིན་ན་རེད། ད་ལྟ་ནིའུ་ཡོག་གི་གྲོང་སྡེ་ལས་ཁུངས་ནང་དང་དེ་ཡོད་མཁན་ཚོ་གིས་ཧང་སང་གི་རྒྱབ་སྐྱོར་གནང་སོང་། ད་ལྟ་ཡིན་པའི་ནས་གནང་དང་གནང་བཞིན་པ་རེད། ད་ལྟ་མང་པོ་ཞིག་གི་འབོད་སྐུལ་དེ་ད་ལྟ་དེ་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། དམ་པ་ཁོ་རང་གི་དྲན་རྟེན་གྱི་ཆེད་དུ་འདྲ་སྐུ་བཞེངས་ཡ་དང་དེ་ཚོ་མི་མང་གི་མངོན་འདོད་རེད་དེ། ང་ཚོ་དེ་སྒྲུབ་ཐུབ་པ་དེ་ད་ལྟ་དེ་གྲོང་སྡེ་ལས་ཁུངས་ཀྱི་ཆོག་མཆན་དང་དེ་གཞི་བཟུང་བྱེད་དགོས་དུས། ད་ལྟ་དེ་ང་ཚོའི་བོད་རིགས་ཀྱི་ལས་བྱེད་ཡོད་པ་མང་པོ་ཅིག་གིས་རྒྱབ་ལོགས་ནས་གང་ཐུབ་ཐུབ་ཀྱིས་གནང་དང་གནང་བཞིན་པ་རེད། དེ་ལ་ཡང་ང་ཚོས་རྒྱབ་སྐྱོར་བྱེད་དགོས་པ་དེ་བྱས་དང་བྱེད་བཞིན་པ་ཡིན། འདི་བྱས། ད་དེ་ནས་སྤྱི་ཡོངས་ནས་ཆེ་ས་ནས་ཞུས་པ་ཡིན་ན། བོད་པའི་གི་འཐབ་རྩོད་དེ་མི་རབས་གཅིག་དང་མི་རིགས་གཅིག་གི་འཐབ་རྩོད་ཆགས་བསྡད་ཡོད་དུས་ཁོ་གནས་དགོས་ཡ་ཅིག་ཆགས་བསྡད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་དམ་པ་ཁོང་གིས་ནི་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ལ་ཡ་ཨ་ནི་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་གནང་ཡ་རེད། བསྒྲགས་གཏམ་སྤེལ་བ་དེ་ཚང་མས་མཁྱེན་གྱི་ཡོད་རེད། ང་རང་ཚོ་གི་གཅེས་པའི་ལུས་སྲོག་དེ་འཚོ་ཞིང་གནས་ནས་ཨ་ནི་མི་རིགས་ཀྱི་ད་འཐབ་རྩོད་དེ་ང་ཚོས་མ་སོ་ན་བྱེད་དགོས་ཡ་དེ་ཚང་མའི་གི་འགན་ཡིན་དུས་དེའི་དགོངས་པ་རྒྱ་ཆེན་པོ་བྱས་ནས་བཞེས་རོགས་གནང་ཅེས་ཞུ་ཡ་ཡིན། ད་སྤྱི་ཡོངས་ནས་ཚང་མས་མ་མཁྱེན་པ་ཡོད་མ་རེད། ང་ཚོ་ཨ་རི་དང་ཁེ་ན་ཌ་ཡིན་པ་ཡིན་ན་ད་ང་རང་ཚོ་བོད་མི་མང་ཨ་ནི་ད་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ད་ལྟ་བར་དུ་གྲུབ་ལ་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་བསྡད་ཡོད་རེད། 2024གི་ཁྲིམས་ཡིག་ཅིག་གཏན་འབེབས་བྱས་ཡོད་རེད། ད་འདིའི་སྒང་ངས་ཞིབ་ཕྲ་ཞུས་མ་དགོས་པ་བྱས། ང་ཚོའི་ལོ་རྒྱུས་ཐོག་ནས་གལ་ཆེན་པོ་ག་གང་ཡིན་པ། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ཕྱོགས་ནས་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་རང་བཙན་ཡིན་པ་དེ་ཨ་ནི་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་བྱས། ཁྲིམས་ཡིག་གི་ཐོག་ནས་གཏན་འབེབས་བྱས་ཀྱི་སྲིད་བྱུས་ཀྱི་ད་ལྟ་ཐོག་མར་ཨ་རི་ནས་བྱུང་ཡོད་རེད། ཁེ་ན་ཌ་གི་ད་ལྟ་གྲོས་ཚོགས་ཀྱི་ངོས་ཕྱོགས་ནས་ཡིན་ན་སྤྱི་མོས་ཀྱི་ག་རེ་ཟ་གྲོས་ཆོད་ཅིག་བཞག་བསྡད་པ་ཅིག་ཆགས་བསྡད་པ། ད་ཨ་རི་གི་དེ་གྲོས་ཆོད་དེ་ཁྲིམས་ཡིག་དེ་བཞག་དུས་ཁེ་ན་ཌ་གི་གྲོས་ཚོགས་ངོས་ཕྱོགས་ནས་གྲོས་ཆོད་བཞག་རྒྱུ་དེ་ལ་དེ་གམ་སུ་ཐུགས་སྣང་བྱུང་ཡོད་མ་རེད། དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱི་མོས་ཀྱི་ཐོག་གྲོས་ཆོད་ག་རེ་བཞག་ལབ་ན་བོད་པ་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་པ་དེ་ལ་རྒྱབ་སྐྱོར་བྱས་པ་དེ། ད་ད་ལྟ་ཡིན་པ་ཡིན་ནའི་ང་ཚོས་མུ་མཐུད་ནས་ད་ལྟ་བོད་ཀྱི་རྩ་དོན་དོན་དག་ལ་ཡ་དཀའ་ལས་བརྒྱབ་ནས་འགྲོ་དང་འགྲོ་བཞིན་པ་རེད། ད་རིང་གི་ག་རེ་ཟེར་མཁྱེན་རྟོགས་ཆེད་དུ་ཞུ་བ་ཡིན་ན། 2024་གི་ཁྲིམས་ཡིག་བཞག་ཚར་བའི་རྗེས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལམ་སྟོན་འོག་ལ་ཡ་ང་ཚོས་ཐབས་ཇུས་བསྒྲིགས་བྱས་ད་ལྟའི་ཆ་ལ་ཨ་རིའི་གྲོས་ཚོགས་ནང་ལ་ཡ་ཁྲིམས་འཆར་གཉིས་ཅིག་བཏོན་བསྡད་ཡོད་རེད། ཁ་སང་རང་གྲོས་ཚོགས་གོང་མའི་གི་གྲོས་ཚོགས་ཀྱི་སེ་ནེ་ཊར་དྲུག་གིས་ཐུན་མོང་གི་ཐོག་ནས་རྒྱབ་སྐྱོར་གནང་བྱས་གྲོས་ཚོགས་གོང་མ་ནང་ལ་བཏོན་བསྡད་པ་ཆགས་བསྡད། ཨ་ནི་གྲོས་ཆོད་ག་ཚ་ཁྲིམས་འཆར་དེ་གི་ནང་དོན་ག་རེ་ཡིན་མིན་ཚང་མས་ཀྱི་མཁྱེན་གྱི་ཡོད་ཤག་རེད། ང་རང་ཚོ་བོད་པའི་གི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཡོད་དུས། དེ་ལ་ཡང་ད་ལྟ་བར་དུ་ཁྲིམས་བཞག་རྒྱུ་དེ་གི་སྒང་ལ་ཡང་རྒྱབ་སྐྱོར་བྱེད་བྱ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡོད་རྒྱུ་དེ་བོད་པའི་གི་དམངས་གཙོ་གི་ལམ་ནས་ག་ས་བདམས་བཞག་རྒྱུ་གི་སྒྲིག་འཛུགས་ཅིག་ཡིན་དུས་སྒྲིག་འཛུགས་དེ་ལ་ཆེ་མཐོང་བྱས་བོད་ཀྱི་བདེན་མཐའ་མ་གསལ་བར་དུ་གནས་དགོས་ཡས་ཀྱི་རྒྱབ་སྐྱོར་དེ་ཚད་ཆེ་རུ་བཏང་ཡས་ཐོག་ཏུ་དེ་འདྲ་གནང་བ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གི་རྒྱ་ནག་གི་ད་ལྟ་ཁྲིམས་གསར་པ་དེ་ཡིན་པ་ཡིན་ནའི་ད་མི་རིགས་མཐུན་སྒྲིལ་ལབ་ཀྱི་ཡིན་ན་ར་མི་རིགས་རྩ་མེད་ཀྱི་ཁྲིམས་དེ་སྒང་ལ་ཡིན་ནའི་ཨ་རིའི་གྲོས་ཚོགས་ཀྱི་ངོས་ཕྱོགས་ནས་རྒྱ་ནག་གཞུང་ཚབ་ལ་ཡི་གེ་བཏང་དགོས་ཡ། གྲོས་ཚོགས་ཀྱི་ཚོགས་ཆུང་གི་ངོས་ཕྱོགས་ནས་བསྒྲགས་གཏམ་སྤེལ་དགོས་ཡ། དེ་ག་ནང་བཞིན་གྲོས་ཆོད་འཁྱེར་དགོས་ཡ་དེ་ཚོ་གནང་དང་གནང་མུས་རེད། ད་སྤྱི་ཡོངས་ནས་ང་ཚོས་བོད་རྒྱའི་དཀའ་ངལ་སེལ་དགོས་ན་རྒྱ་ནག་ལ་ཡ་གདོང་གཏུག་བྱས་མི་སེལ་མི་ཐུབ་ཀྱི་ཨ་ནི་དེ་བྱ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་དེ། དེའི་དུས་ཚོད་ཅིག་མ་ཤར་བར་དུ་ང་ཚོ་ཚང་མ་ལ་འགན་ཡོད་པ་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་བྱས། ཞུ་གཏུག་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་དུས་ད་ལྟ་བར་དུ་ང་ཚོ་ད་ལོ་སྤྱི་ཟླ་6་པའི་གི་ཚེས་8་9་ལ་ཡ་ཞུ་གཏུག་གི་ཉིན་མོ་བྱས་པའི་སྒང་ལ་ཧང་སང་གི་མཉམ་ཞུགས་གནང་སོང་། ད་ལྟ་ཡིན་པའི་ནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་ད་ལྟ་བར་དུ་སོ་སོའི་གི་གྲོས་ཚོགས་འོག་མའི་གི་འཐུས་མི་ལ་ཡ་ཞུ་གཏུག་བྱེད་བཞིན་པ་རེད། ད་གྲོས་ཚོགས་གོང་མའི་གི་འཐུས་མི་ལ་ཡ་ཞུ་གཏུག་བྱས་བྱས་ང་ཚོ་ཚང་མས་གི་ཐུན་མོང་ཐོག་ནས་གནང་དགོས་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་སྤྱི་ཡོངས་ནས་ལོ་ལྟར་རེ་བཞིན་བྱང་ཨ་མེ་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཅིག་ཚོགས་བྱས་ང་ཚོ་བོད་མི་རིགས་ཀྱི་རྩ་དོན་དོན་དག་ལ་ཡ། ཨ་ནི་གོ་བསྡུར་བྱས་བྱས་ལས་འགུལ་མཉམ་སྤུངས་ཀྱི་ཐོག་ནས་སྤེལ་དགོས་ཡ་དེ་གས་གནང་དང་གནང་མུས་རེད། མུ་མཐུད་ནས་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཞུས་པའི་ཐོག་ནས་ང་ཚོ་བོད་པ་ཚོ་ནམ་ཡང་སེམས་ཤུགས་ཆག་གི་ཡོད་མ་རེད། བོད་ཀྱི་བདེན་མཐའ་མ་གསལ་བར་དུ་ཨ་ནི་མུ་མཐུད་ནས་ཚང་མས་ཀྱི་སྐུ་ལས་སྐྱོན་དགོས་ཡ་དེ་གལ་ཆེན་པོ་ཡིན་དུས་རྒྱ་ཆེ་ས་ནས་དགོངས་པ་བཞེས་བྱས་མུ་མཐུད་ནས་སྐུ་ལས་སྐྱོན་རོགས་གནང་བྱེད་ཅེས་ཞུ་ཡ་ཡིན། མཐའ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུས་པ་དང་ཆབས་ཅིག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཚང་མ་ལ་ཞོགས་པ་བདེ་ལེགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། སྐྱབས་གནས་དགེ་འདུན་པ་རྣམ་པ་རེད། ད་ག་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་། འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དབུས་པའི་གི་རྒྱུན་ལས་རྣམ་པ་དང་། ད་རིང་གི་ཉིན་མོའི་གི་གོ་སྒྲིག་གནང་མཁན་ཛ་དྲག་ཚོགས་ཆུང་རེད། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཁེ་ན་ཌ་དང་མི་ནི་སོ་ཊ། ཤར་ལོཊ་ཝིལ། ད་ག་ནང་བཞིན་ཡི་ཏི་ཀ། ཁ་ནེ་ཊི་ཀཊ། ད་ཉེ་འགྲམ་ས་གནས་ལས་ཡོད་པ་ན་དགོངས་སེལ་ཞུ་གི་ཡིན། རྣམ་པ་ཚོ་ས་གནས་ཕྱོགས་མཐའ་ནས་ཕེབས་པའི་གི་མི་མང་རེད། ད་ག་ནང་བཞིན་ནིའུ་ཡོག་ནིའུ་ཇར་སི་ས་གནས་ལ་བཞུགས་མཁན་གྱི་ཆོལ་ཁ་གསུམ་གྱི་མི་མང་དེ་རིང་འདིར་ཕོན་ཆེན་པོ་ཞེ་པོ་ཅིག་ཕེབས་གནང་བཞག་རྣམ་པ་ཚོ་ཚང་མ་ལོ་ལ་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་རེད། ང་རང་སྒེར་གྱི་ཐོག་ནས་རེད། རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ད་དེ་རིང་འདིར་ང་ཚོ་འཛོམས་དགོས་ཡས་ཀྱི་རྒྱུ་མཚན་དེ་ངས་ཞིབ་ཕྲ་ཞུ་དགོས་ཀྱི་མ་རེད། གང་ལ་ཡ་གསུང་བཤད་གནང་མཁན་སྐུ་ཚབ་དོན་གཅོད་མཆོག་གིས་ད་རྒྱས་དང་རྒྱས་ཤིག་ཆ་ཚང་ཅིག་གསུངས་གྲུབ་སོང་། རྣམ་པ་ཚོའི་གི་དུས་ཚོད་འདི་ངས་ཀྱི་ཆུད་ཟོས་བཏང་མི་དགོས་པའི་ཐོག་ནས། ད་ད་ལྟ་ང་ཚོའི་གི་ཕྱི་ཟླ་7་པའི་གི་ཚེས་པ་2་ཉིན་མོ་དེ་ལ་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ལགས་ཡང་ན་བློ་དགའ་རང་བཙན་ལགས་ཁོ་རང་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལུས་ཞུགས་འབུལ་གནང་རེད། དེ་འདྲའི་གི་ཐོག་ནས་ད་ད་ལྟ་བར་དུ་བོད་པའི་གནས་སྡོད་བྱེད་སའི་གི་ས་གནས་ཚང་མ་ལོག་ལ་ཚ་ཚ་འུར་འུར་གྱི་ཐོག་ནས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ཤག་ལྷག་པར་དུ་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ཆོས་ཕྱོགས་ཀྱི་ད་བྱ་བ་ཞུ་ནས་རེད། ཆོས་ཕྱོགས་ཀྱི་སྒྲུབ་དགོས་ཚང་མ་སྒྲུབ་བྱས། ད་རིང་ད་བདུན་ཚིགས་ དྲུག་པ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལོ་ཁོ་རང་དམ་པ་ཁོང་གིས་བློས་བཏང་དེ་འདྲས་ཅིག་གནང་རྒྱུ་ལ་བརྟེན་ནས་ང་ཚོ་བོད་མི་མང་ཚང་མ་ལོ་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་མཉམ་འཛོམས་ཐུབ་ཀྱི་ཡོད་པ་དང་། གཅིག་སྒྲིལ་གྱི་བརྡ་ལན་འདི་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་ཞེ་པོ་ཅིག་བཏང་ཐུབ་པ་བྱུང་ཡོད་རེད། འདི་རྣམ་པ་ཚོ་ཚང་མ་ལོ་གི་ད་ང་ཚོ་མང་ཚོགས་ཀྱི་ཐོག་ནས་སྤྱི་པའི་གི་དོན་དག་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་རྣམ་འགྱུར་འདི་ད་རིང་ཤུགས་ཆེན་པོ་ཞེ་དྲག་བསྟན་གནང་ཤག་བསྟན་གནང་སོང་། དེ་འདྲ་ཡིན་དེ་དུས་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་འབྲེལ་བའི་ཐོག་ནས། ད་བོད་མི་སྒྲིག་འཛུགས་ཀྱིས་གནང་དགོས་ཡས་དེ་ཆ་ཚང་ཅིག་བོད་མི་སྒྲིག་འཛུགས་ཀྱིས་བསྣམས་ནས་ཕེབས་ཀྱི་རེད། འཛིན་སྐྱོང་གི་ཐོག་ནས་གནང་དགོས་ཡས་ཁག་ཅིག་ཡོད་རེད། དེ་ཚོ་ཚང་མ་ལོ་འཛིན་སྐྱོང་གིས་གནང་ནས་ཕེབས་ཀྱི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གནང་དགོས་ཡས་དེ་ཚོ་ཚང་མ་ལོ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གནང་གི་རེད། མང་ཚོགས་ཀྱིས་གནང་དགོས་ཡས་དང་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱིས་གནང་དགོས་ཡས་འདི་མུ་མཐུད་བྱས་ད་ལྟ་ནང་བཞིན་གནང་དགོས་ཡས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ས་མཚམས་དེ་ཟིན་པའི་ཐོག་ནས་ང་ཚོ་ནང་ལོགས་ལ་ད་ཕན་ཚུན་གཅིག་གིས་གཅིག་ལ་མཛུབ་གུ་བཙུགས་རེས་རྩེད་མ་དགོས་པའི་ཐོག་ནས་སོ་སོ་སོའི་འགན་འཁྱེར་བའི་ཐོག་ནས་ལས་འགུལ་སྤེལ་དགོས་ཡས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་མ་གཏོགས་གཅིག་གིས་ད་ལྟའི་གི་སྐུ་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་དངོས་གནས་དྲང་གནས་རྒྱལ་སྤྱིའི་གི་ནང་ལོགས་ལ་ད་ད་ལྟ་གཅིག་བོད་དོན་གྱི་ཐོག་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་འགྲོ་ཡོད་རེད། ང་ཚོ་ལ་ཡང་དངོས་གནས་དྲང་གནས་ཡིད་སྐྱོ་བའི་གི་ད་གང་ལྟར་གནས་སྟངས་དེ་འདྲའི་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ད་རྒྱ་ནག་གིས་བོད་ནང་ལོགས་ལ་དེ་ག་ཙམ་གྱི་གདུག་རྩུབ་དང་དྲག་གནོན་བྱེད་ཀྱི་ཡོད་རེད་དེ། ད་བཙན་བྱོལ་ནང་ལོགས་ལ་བསྡད་བྱས་ང་ཚོའི་གི་ལས་དོན་སྒྲུབ་དགོས་ད་ད་ལྟ་བློས་བཏང་གནང་བཞག་རྒྱུ་འདི་རེད། ད་ཡིན་ནའི་རྒྱལ་སྤྱིའི་གི་ཐོག་ནས་ཨ་རི་གི་སྲིད་གཞུང་གི་ཐོག་ནས་རེད། རྒྱ་གར་གཞུང་གི་ཐོག་ནས་རེད། འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ནས་ཚང་མ་ལོག་གི་དོ་སྣང་བྱས་ནས་ལྟ་བསྡད་ཡོད་རེད། དེ་འདྲ་ཡིན་དེ་དུས་བོད་མིའི་སྒྲིག་འཛུགས་ལ་མ་འོངས་པ་ལ་ཡང་ཅིག་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་མ་ཡོང་ཡ་གི་ཆེད་དུ་ང་ཚོ་མང་ཚོགས་ནང་ལོགས་སྐབས་རེ་སྐབས་རེ་ཚོར་བ་དང་འབྲེལ་བྱས་ཡང་མ་ཅིག་འགོ་སྲིད་སྐྱོང་ནས་བྱས་བྱས་མར་ཐང་སྟེང་ལ་ཐོན་དགོས་ཀྱི་འདུག་གསུང་ཡ་དང་དེ་འདྲས་ཚོར་བ་དང་སེམས་ཤུགས་ཀྱི་ཐོག་ནས་གསུང་དང་གསུང་གི་ཡོད་རེད། འདི་ང་ཚོས་བསམ་ཤེས་བྱེད་ཐུབ་ཀྱི་འདུག་དེ་ས་མཚམས་དེ་ཟིན་མ་ཐུབ་པ་ཡིན་ན་རྒྱ་ནག་ལ་དགོས་ཡས་ཀྱི་ལག་ཆ་ཆགས་ཡས་ཀྱི་ཡིན་པ་འདི་རྣམ་པ་ཚོ་གསལ་པོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་གིས་ད་ལྟ་སྐུ་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་འདི་གི་རྒྱབ་ལ་རྒྱུག་ཁུལ་བྱེད་མཁན་སུ་འདུག་སུ་མི་འདུག་འདི་དངོས་གནས་དྲང་གནས་ཀྱི་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་གང་ལྟར་མཚན་མར་བྲུ་ཡས་ཀྱི་ཐབས་ཤེས་དང་ནག་ཉེས་བཙུགས་ཡས་ཀྱི་སྲིད་བྱུས་ཅིག་ད་ད་ལྟ་བར་དུ་ཧམ་བཤད་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། འདི་ཚོའི་གི་ཐོག་ལ་ང་ཚོ་མང་ཚོགས་ཀྱིས་བསམ་ཤེས་གནང་བྱས་གཟབ་གཟབ་གནང་དགོས་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ང་ཚོའི་འཐབ་རྩོད་ཀྱི་ཐོག་ལ་ད་ལྟ་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་པ་ཡིན་ནའི་རེད། རང་བཙན་གཙང་མའི་གི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་པ་ན་འདི་ལ་རྒྱག་བྱེད་མཆོང་བྱེད་ཀྱི་ཐོག་ནས་རྒྱབ་སྐྱོར་ཡོད་ཟེར་ལབ་ནས་ཞུ་གི་ཡིན། ང་ཚོ་ཁ་གཏད་བཅག་ས་དེ་རྒྱ་ནག་གཞུང་ཆགས་བསྡད་ཡོད་རེད། ཕར་ཁ་གཏད་ནས་ཁ་གཏད་བཅག་པ་ཡིན་ན་ཏན་ཏན་ང་ཚོ་ནུས་པ་ཅིག་ཐོན་གྱི་རེད་བསམ་གྱི་འདུག་འདི་མ་གཏོགས་གཅིག་གིས་ང་ཚོ་ནང་ལོགས་ལ་ཕར་མཛུབ་གུ་བཙུགས་ཚུར་བཤད་བྱེད་རེས་བཙལ་བ་ཡིན་ན་མི་གཅིག་དང་སྒེར་དང་སུ་གཅིག་ལ་ཕན་གྱི་མ་རེད་ཟེར་ལབ་ནས་ངས་དེ་རིང་འདི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགན་འཁྱེར་བའི་ཐོག་ནས་སྐད་ཆ་འདི་བཤད་ཀྱི་ཡོད། དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ལོག་གི་གཟབ་གཟབ་གནང་རོགས་གྱིས། བབ་བརླིང་བརྟན་གསུམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་མི་དེ་ཚོ་ཡ་རབས་བཟང་སྤྱོད་ཡོད་ཟེར་ལབ་ནས་ད་ལྟ་བར་དུ་འཛམ་བུ་གླིང་གི་ནང་ལོགས་ལ་བོད་དང་བོད་མི་ལ་ཆེ་མཐོང་འཛམ་བུ་གླིང་ནང་ལ་ཡོང་བསྡད་ཡ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཀྱི་ཐོག་ནས་ཡོང་གི་ཡོད་རེད། འདི་ང་ཚོས་ཀྱི་མ་ཉམས་པ་བྱེད་བྱས་ཨ་ནི་ལས་འགུལ་སྤེལ་གྱི་ཡོད་པ་ཡིན་ནའི་རེད། རྣམ་པ་ཚོ་ག་རེ་གནང་གི་ཡོད་པ་ཡིན་ནའི་དེ་ཚོ་གཞི་ལ་བཞག་པའི་ཐོག་ནས་བཟང་སྤྱོད་ཁྲིམས་མཐུན་གྱི་ཐོག་ནས་གནང་དགོས་ཧ་ཅང་གི་གལ་ཆེན་པོ་རེད་ཟེར་ལབ་ནས། དེ་འདྲ་ཅིག་ཞུས་པའི་ཐོག་ནས་ངས་དེ་རིང་དེ་སྐད་ཆ་མང་པོ་བཤད་མ་དགོས་པ་བྱས། ད་གལ་ཆེ་ཤོས་འདི་ད་ལྟ་ཅིག་བོད་ཀྱི་ནང་ལོགས་ལ་རྒྱ་ནག་སྲིད་གཞུང་གི་ཐོག་ནས་སྐུ་ངོ་དོན་གཅོད་མཆོག་གིས་གསུངས་པ་གཞིར་བཟུང་རེད། མི་རིགས་མཐུན་སྒྲིལ་གྱི་ཐོག་ནས་ད་ཁྲིམས་ཡིག་ཅིག་ལག་ལེན་བསྟར་བྱས་སྤྱི་ཟླ་7པའི་ཏ་རིག་1ནས་ལག་ལེན་བསྟར་ཡོད་རེད། འདིའི་ཁྲིམས་ཡིག་འདི་གི་ནང་ལོགས་ལ་ང་ཚོ་མང་ཚོགས་ཀྱི་ནང་ལོགས་ནས་གོ་རྟོགས་ག་ཚོད་ཅིག་ཡོད། ཁྲིམས་ཡིག་འདི་གི་ནང་དོན་ག་རེ་རེད། འདི་གསར་འགོད་པ་ཡིན་པ་ཡིན་ནའི་རེད། མང་ཚོགས་ཀྱི་ནང་ལོགས་ནས་ཡིན་པ་ནི་གཞོན་སྐྱེས་ཚོ་ལྷག་པར་དུ་ང་ཚོས་ཀྱི་གོ་རྟོགས་སྤེལ་དགོས་ཡ་དང་འདི་ནང་དོན་འདི་དྲི་བ་སླེབས་སོང་ན་འགྲེལ་བཤད་རྒྱབ་དགོས་ཡ། ད་དེ་ཚོ་ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་ཡ་དང་འགྲེལ་བཤད་རྒྱབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་འདུག་བསམ་གྱི་འདུག་དོན་ཚན་གསུམ་གྱི་ནང་ལ་བསྡུས་བསྡད་ཡོད་རེད། ད་ལྟ་ཁྲིམས་ཡིག་ཁྲིམས་འགལ་འདི་ལག་བསྟར་བྱེད་བྱས་འདིའི་ནང་ལོགས་ལ་དང་པོ་འདི་རྒྱལ་མཚམས་བརྒལ་བའི་གི་དྲག་གནོན་ལབ་ཡ་དེ་རེད། Transnational Repression ཞུ་ཡ་དེ་རེད། འདིའི་ནང་དུས་འདིའི་ནང་ལོགས་ལ་ད་ང་ཚོ་རྒྱལ་ཁབ་ཕྱི་ལ་སྡོད་མཁན་ཡིན་པ་ཡིན་ནའི་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ནས་རྒན་བདག་གིས་སྐད་ཆ་བཤད་པ་ཡིན་ནའི་རེད། འདི་ལ་དེ་འདྲའི་གི་ཅིག་རྣམ་འགྱུར་བསྟན་པ་ཡིན་ན་འདི་ལ་ད་ག་འདྲ་རྒྱ་ནག་གཞུང་གི་ཐོག་ནས་ག་རེ་ཞུ་དགོས་རེད། ཁྲིམས་ཀྱི་ཐོག་ནས་ཨ་ནི་ཉེས་པ་བཏང་ཡས་ཀྱི་ད་ག་འདྲ་ཐབས་ཤེས་བཏང་ཡས་ཀྱི་ལམ་ཁ་ཅིག་ད་ག་འདི་རེད། གཉིས་པ་དེ་ལ་དོན་ཚན་གཉིས་པ་དེ་ཆོས་དད་རང་དབང་དང་འབྲེལ་བ་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་འགྲོ་སྟངས་དང་འདི་རང་དབང་གི་ཐོག་ནས་ཆོས་བྱེད་ཡས་མེད་པ་བྱས་རྒྱ་ནག་དམར་ཤོག་གཞུང་རང་གིས་ཨ་ནི་གཏན་འབེབས་བྱས་བྱས་འདིའི་གི་ཐོག་ལ་འགྲོ་དགོས་ཡས་ཆོས་དད་རང་དབང་དང་འབྲེལ་བ་ཆགས་བསྡད་ཡོད་རེད། ཐ་ མཐའ་མ་དེ་ལ་ང་ཚོའི་སྐད་ཡིག་རིག་གཞུང་རེད། སློབ་གྲྭ་གཞི་རིམ་སློབ་གྲྭའི་གི་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་བྱུས་གཏན་འབེབས་བྱས་བྱས་སྤུ་གུ་གི་སློབ་གྲྭའི་གི་སློབ་ཚན་ཚང་མ་ལོ་ད་བོད་ནང་ལོགས་ཀྱི་ཁ་ཆེ་མི་རིགས་ཡོད་རེད། ཡེ་ཤུ་ཡོད་རེད། གྲངས་ཉུང་མི་རིགས་ཚང་མ་ལོ་རྩ་མེད་བཏང་ཡ་བོད་རྒྱལ་ཁབ་དང་མི་རིགས་བརྩེ་བའི་གི་དེ་འདྲ་ཡིན་དུས་ད་ལྟ་མི་རིགས་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཁྲིམས་ཡིག་ཞུ་ཡས་འདི། Members of New York and New Jersey Tibetan communities, community leaders, human rights advocates, and friends of Tibet, thank you for inviting me to stand with you today at this Memorial Day honoring Losang Palden La, also known as Pawo Lobga Rangzen. Some of you may recall that I had the humble privilege of attending his funeral here in New York this past July. While serving as the South North American Tibetan Member of Parliament, returning to stand alongside you once again fills my heart with deep humility and immense respect for our community's strength and unity. As a representative for South North America Tibetan Member of Parliament, I am deeply honored to join you in remembering his extraordinary courage, ultimate sacrifice, and his dedication to the Tibetan cause. Today is a day of solemn remembrance, but it is also a powerful reminder of our shared responsibility. The sacrifice of Pawo Lobzang Palden La calls upon every single Tibetan, especially those of us living in the diaspora, to fiercely protect and preserve our precious language, culture, traditions, and national identity. For decades, the Tibetan people have faced unimaginable challenges, yet our spirit remains unbroken. Guided by the vision, wisdom, and compassion of His Holiness the Dalai Lama, we continue our peaceful struggle rooted in truth, justice, dialogue, and non-violence. I extend my heartfelt gratitude to community leaders, human rights advocates, and friends of Tibet who gathered here today. Thank you for standing shoulder to shoulder with us. Our voice amplifies ours. Your unwavering solidarity sends a powerful message to the brave brothers and sisters inside Tibet who continue to endure daily oppression and denial of basic human rights. We demand the Chinese government to immediately cease all the policies aimed at eradicating our identity and way of life. China must uphold fundamental human rights of the Tibetan people and safeguard Tibet's distinct and religious heritage without exception. As Madam Speaker Dolma Tsering La of Tibetan Parliament in Exile recently emphasized that the Chinese government must return to the meaningful dialogue with His Holiness the Dalai Lama and Central Tibetan Administration to peacefully resolve the Sino-Tibet conflict. The Tibetan spirit cannot be silenced. Our identity lives in our heart, in our communities, and in our collective commitment to freedom and dignity. In that spirit of solidarity, I also want to extend our deepest appreciation to Thomas King Jackson for completing his extraordinary 1,000-mile walk for Tibet. Thank you so much. Every single step of your journey represented courage, compassion, and justice. Your dedication reminds us that the passion of one individual can ignite and inspire global movement. May the sacrifice of Pawo Lobsang Palden La strengthen our unity and determination. Our unity is our greatest strength, and our truth is our greatest weapon. And our hope for a peaceful and dignified Tibet will never fade. བོད་རྒྱལ་ལོ། Long live His Holiness the Dalai Lama. ཐུགས་རྗེ་ཆེ། མོ་ཕེབས་བསྡད་ཤག་ཚང་མ་ལ་བྱམས་པ་ལགས་ཟེར་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ད་འདིའི་ཐོག་ལ། དཔའ་བོ་རང་བཙན་བློ་དགའ་གི་ཁ་ཤས་འདི་དེ་ནས་མ་ཅིག་ཀློག་དགོས་རེད་ཟེར་ནས། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བཀའ་ཕེབས་སོང་བ། ཡིན་ན་ད་དེ་ལས་ཁ་ཤས་འདི་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་གསུངས་བཞག་ཡ་ཁ་ཤས་འདི་ང་ཚོ་ལྟ་བ་ཡོད་རེད། ངས་ཡིག་ཐོག་ལ་ཀློག་ཡ་ཡོད་རེད། ཆ་ཚང་བྱས་པ་ཡིན་ཙང་དམིགས་བསལ་གྱི་ངས་འདི་རིགས་ལ་འདི་ནས་འགྲེལ་བཤད་རྒྱག་མ་དགོས་པའི་ཐོག་ལ་ནས། ཨ་ནི་ད་ནངས་ཞོགས་ཀས་ལ་བོད་གཞོན་ནུ་ཚོགས་གཙོ་ཟུར་པ་སྐུ་ངོ་ཚེ་དབང་རིག་འཛིན་བཀའ་དྲིན་ལ་བརྟེན་ནས། ཨ་ནི་ང་ཚོ་ནང་མི་ད་ནངས་ཞོགས་ཀས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གི་ཨ་ནི་དབུ་ཁྲིད་དང་། ཨ་ནི་ཨེ་ཤེ་ཡ་གི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གི་དབུ་ཁྲིད་རྣམ་པ་གཉིས་ད་ནངས་ཞོགས་ཀས་ལ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དང་འབྲེལ་བའི་གི་ཐོག་ལོགས་ནས་ཨ་ནི་ང་ཚོ་དེ་ཐོག་ལ་ཨ་ནི་ད་སྐད་ཆ་བཤད་ཡ་གི་ཨ་ནི་གོ་སྐབས་རག་པ་ཡིན་ཙང་། དེ་ཐོག་ལ་ད་ཚོར་བའི་གི་ཐོག་ལོགས་ནས་སོ་སོ་ལ་དངོས་གནས་ཀྱི་གནས་སྟངས་དེ་འདྲའི་ཅིག་གི་ཐོག་ལོགས་ལ་དངོས་གནས་ཀྱི་སྐྱག་དགོས་ཡ་དེ་ཅི། སོ་སོ་དངོས་གནས་བློ་ཕམ་ན་ཡི་བྱུང་། གང་ཡིན་ཟེར་ན་ནི་ཤེས་པའི་གི་ཡོན་ཏན་དང་ཨ་ནི་འཇོན་པའི་སྐུ་ཤས་སུ་སྐྱེ་ཡོད་མ་རེད། དེ་ཡིན་ན་གོ་ད་དངོས་གནས་དེ་འདྲའི་གི་ཆེ་ཉམ་ང་བོ་ཅིག་གི་ཐོག་ལ་ནི་ཕྲག་ལ་བབས་པའི་ལས་འགན་ཅིག་གི་ཐོག་ལོགས་ནས་ལ་དེ་འདྲའི་ཅིག་གི་ཐོག་ལ་སྐད་ཆ་བཤད་པར་འགྲོ་དགོས་བྱུང་དུས་ཙམ་པ་ལ་བལྟས་ཚེ་ཅི་ཟེར་སྟབས་མ་བདེ་ངེས་ན་སེམས་ཕམ་པོ་ན་བྱུང་། ཡིན་ན་ད་ལྟོ་ཡག་ཅིག་ལ་ང་ཚོ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གཙོ་བོ་བྱས་པའི་གི་ཨ་ནི་ང་ཚོ་གི་རྒྱལ་གཅེས་དཔའ་བོ་171། དེ་མ་ཚད་གི་ད་ང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལས་ཚེ་སྲོག་བློས་གཏོང་བཞག་མཁན་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཆ་ཚང་གི་ཨ་ནི་གནས་སྟངས་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་གནས་སྟངས་དེ་ཚོ་གང་གི་གི་ཐོག་ལོགས་ནས་ཨ་ནི་ང་ཚོ་གི་ཨ་ནི་བོད་ལ་འགྲོ་བ་མིའི་གི་ཐོབ་ཐང་མེད་ས་དང་ཨ་ནི་དཀའ་ངལ་དེ་འདྲ་ཡོད་སའི་གི་ཐོག་ལོགས་ནས་ཨ་ནི་ཆ་ཚང་བ་ཅིག་དཔེ་མི་སྲིད་གི་ད་རྒན་ཚེ་དབང་རིག་འཛིན་བཀའ་དྲིན་རང་ལ་བརྟེན་ནས་གི་ཨ་ནི་ཡག་པོ་ཞིག་བཤད་ཡ་རག་སོང་། དེ་འདྲ་ཡིན་ཙང་ཨ་ནི་དེའི་ཐོག་ལོགས་ལ་ཨ་ནི་ཁོ་རང་ཚོ་ངོས་ནས་ལབ་དགོས་ད་ཅིག་དམིགས་བསལ་གི་དེའི་ཐོག་ལོགས་ལ་ཁོ་རང་ཚོ་གི་ཉམས་ཞིབ་བྱེད་དང་བྱེད་བཞིན་པ་ཡིན་ཟེར། ཡིན་ན་དེའི་ཐོག་ལ་དམིགས་བསལ་གི་ད་ཁོང་ཚོ་གི་ག་རེ་བྱེད་དགོས་ཀྱི་ཡོད་མེད་དང་དེ་ཚོ་གང་ག་དམིགས་བསལ་གི་དཀའ་ལས་བརྒྱབ་ནས་ཅིག་བྱེད་ཀྱི་ཡིན་ཟེར། འོ་དེ་འདྲ་གསུངས་སོང་། ཨ་ནི་ད་ང་རའི་དངོས་གནས་སེམས་ལ་བསམ་ཡ་སྐད་ཆ་ཁ་ཤས་ཤིག་ག་རེ་ཡོད་ཟེར་དུས་ཙམ་པ། ད་ད་ལྟ་ང་ཚོ་འདི་ལ་ལྟ་བསྡད་དུས་ཙམ་པ་མི་ཚོགས་སྟོང་ཕྲག་མང་པོ་ཞིག་འདུག་སེ་བྱས་ནས་འཛོམས་བསྡད་དུས་ཙམ་པ། འདི་ང་ཚོ་གི་རྒྱུན་མཐུད་ནས་ག་ཚོད་ཅིག་འཛོམས་ཐུབ་ཀྱི་ཡོད་མེད་ཀྱི་ཐོག་ལ་ད་དེ་མུ་མཐུད་ནས་ལ་འགྲོ་ཐུབ་ཡ་དེ་འགན་དེ་ཨ་ནི་གཞུང་མང་གཉིས་ཀ་ལ་ཡོད་རེད་བསམ། དེ་འདྲ་ཡིན་ཙང་ཆ་ཚང་མ་གི་ཨ་ནི་སོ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 ་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པའི་ཐོག་ལོགས་ནས་འདི་ང་ཚོ་བོད་མི་རིགས་གཅིག་གི་ཆེད་དུ་དང་བོད་རྒྱལ་ཁབ་གཅིག་གི་ཆེད་དུ་ཡིན་པ་ཡིན་ཙང་ཆ་ཚང་ལ་ཕྲག་ལ་བབས་པའི་ལས་འགན་ཞིག་རེད་མ་གཏོགས། ཨ་ནི་གཅིག་གི་གཅིག་ལ་ཟུར་འདོན་རྒྱུ་ན་ཨ་ནི་ཁོ་འདོན་རྒྱུ་ན་དེ་འདྲ་ཡོད་རྒྱུ་མ་རེད། དེ་ཡོད་ན་རྩ་བ་ཉིད་ནས་འགྲིག་རྒྱུ་ཡོད་མ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ཨ་ནི་ད་ང་རང་ལ་ག་རེ་བཤད་ཡ་འདུག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་བཞག་བཞག་པའི་ཁ་ཞེ་དེ་ཨ་ནི་ཅི་དེ་དང་འབྲེལ་བའི་གི་ཐོག་ལ་གཏམ་བཤད་སྲིད་ཅིག་གནང་བ་ཡིན་ན་ད་དེ་ཅི་སྐྱེན་ཐུག་མ་གཏོང་བ་འདི་ཐལ་བ་མ་བརྒྱབ་དེ་འདྲའི་བཟོ་གའི་ཐོག་ལ་དཔེ་མི་སྲིད་གི་དེ་ཇི་མ་ཇི་བཞིན་བཞག་རོགས་གྱིས་ཟེར་ནས་འོ་དེ་འབོད་སྐུལ་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་གཞན་པ་ཅིག་བཤད་ཡ་མི་འདུག་ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། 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 ཐུགས་རྗེ་ཆེ། འདིར་བཅར་བའི་བོད་ཀྱི་དབུ་ཁྲིད་རྣམ་པ་དང་ཨ་ནི་བོད་མི་རིགས་ཀྱི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ཨ་ཞང་བློ་དགའ་གི་ཁ་ཆེམས་དང་འབྲེལ་བའི་སྐད་ཆ་ཁ་ཤས་ཞུ་རེ་གསུངས་སོང་། འདི་ལ་ད་རང་ཞོགས་ཀས་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཟུར་སྐུ་ངོ་ཚེ་དབང་རིག་འཛིན་ལགས་བརྒྱུད་ནས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཡང་བཅར་ཐུབ་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཚན་པ་ལ་ཡང་བཅར་མ་ཚད་ཨ་ནི་ཁོང་ཚོ་ལ་ང་ཚོ་བོད་མིའི་བདེ་སྡུག་ཚང་མ་ཞུས་པ་ཡིན། དེ་ཞུས་པ་དང་སྦྲགས་ང་ཚོ་གི་ཨ་ནི་བོད་པ་གི་ད་ལྟ་དགོས་འདུན་དྲུག་ཞིག་བཏོན་ཡོད་རེད། དགོས་འདུན་དྲུག་དེ་ཚོ་སྐུ་མཁྱེན་ང་ཚོ་ལ་སྒྲུབ་ཐུབ་པ་གནང་རོགས་གནང་ཞེས་ལ་ཞུས་ཡོད། དགོས་འདུན་དེ་ཚོའི་ནང་ལ་ཡང་ཨ་ནི་དང་པོ་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ལ་ཡང་ད་ལྟ་གནང་བའི་དགོས་འདུན་ད་ལྟ་1959ལོ་དང་61 65ལ་གནང་རྒྱུ་དེ་ཚོ་མུ་མཐུད་ནས་ཡང་ཉམས་ཞིབ་དང་བསྐྱར་གསོ་གནང་དགོས་ཡོད་ཞེས་གཅིག་བྱས། གཉིས་པ་དེ་ཨ་ནི། གཉིས་པ་དེ་ཨ་ནི་བོད་དེ་ཨ་ནི་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་ལ་ཨ་ནི་ངོས་འཛིན་བྱེད་དགོས་ཡོད་ཞེས་གཅིག་དང་། ཨ་ནི་གསུམ་པ་དེ་ང་ཚོ་བོད་ནང་ལོགས་ལ་ཡ་ཨ་ནི་བོད་ནང་ལོགས་ལ་ཡ་ད་ འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དེ་བཞིན་སོ་སོ་གི་སྨྲ་བརྗོད་རང་དབང་འདི་ཚོ་ཚང་མ་མེད་པ་ཡིན་དུས་ཙམ་པ་འདི་ཚང་མ་ལོག་ལ་ཡ་ཨ་ནི་རང་དབང་ལྡན་པའི་ཨ་ནི་གསར་འགོད་གསལ་བསྒྲགས་པ་ནི་བོད་ནང་ལོགས་བཏང་དགོས་ཡོད། ཨ་ནི་བོད་ནང་ལོགས་དངོས་ཡོད་གནས་ཚུལ་དེ་ཚོ་འཛམ་གླིང་རྒྱལ་སྤྱི་ལ་སྟོན་ཐུབ་བྱེད་དགོས་ཡོད་ཞེས་ཅིག་ཞུས་ཡོད་རེད། དེ་བཞིན་དུ་ཨ་ནི་ད་ལྟ་རྒྱ་ནག་གིས་བཟོས་པའི་མི་རིགས་མཐུན་སྒྲིལ་དང་འཆམ་མཐུན་གྱི་ག་རེ་ཁྲིམས་ཅིག་ཡོད་རེད་བ། ཁྲིམས་འདི་སྒང་ལ་ཞུས་ཡོད་རེད། ང་ཚོ་ཆུང་ཆུང་ནས་ཕ་མ་དང་ཁ་བྲལ་ཡ་དེ་ཕ་བྲལ་ཅིག་རྒྱ་གར་ལ་ཡ་དེ་ང་ཚོ་བོད་ཀྱི་ང་ཚོ་གི་བོད་ཀྱི་ངོ་བོ་དང་ཆོས་ལུགས་དེ་བཞིན་རང་དབང་འདི་ཚོ་མེད་པའི་རྐྱེན་གྱིས་ང་ཚོ་ཕྱི་རྒྱལ་སླེབས་ནས་སློབ་སྦྱོང་བྱས་འདི་ཚོ་ཉམས་གསོ་བྱ་ཆེད་དུ་སླེབས་རེད། ཡིན་ནའི་ལས་ད་ལྟ་རྒྱ་མིས་ག་ཞིག་འོར་ཟེར་ན། གཏན་འཇགས་སློབ་གྲྭ་དེ་འདྲ་བཙུགས་ནས་བོད་པ་སྤུ་གུ་ཚང་མ་ད་བཙན་དབང་ཐོག་ནས་ཁ་བྲལ་བཏང་བྱས་བོད་ཀྱི་སྐད་དང་རིག་གཞུང་མེད་པ་བཟོ་ཡ་ཐབས་ཤེས་བཏང་དགོས་རེད། དེ་ཚོ་ག་ལ་ཨ་ནི་ཁོ་ཚོ་གི་ཁྲིམས་ལུགས་འདི་ཨ་ནི་རྩིས་མེད་བཏང་དགོས་ཡོད་ཞེས་ལས་ཞུས་ཡོད་རེད། དེ་བཞིན་ཨ་ནི་ཨ་ཞང་བློ་དགའ་ཁོ་རང་གིས་རང་ལུས་མེར་སྲེག་བཏང་སའི་ས་ཆ་དེ་ལ་ཡ་ད་ལྟ་བར་དུ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་དོན་དང་ལྡན་པའི་ངང་ནས་སྐད་ཆ་བཤད་ཅེས་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གིས་ཨ་ནི་ང་ཚོ་ལ་ཡ་སྐུ་ཚབ་ཞིག་བཏང་དགོས་ཡོད། ཨ་ནི་བཏང་དགོས་ཡོད་པ་མ་ཚད་ང་ཚོ་བོད་མི་ལ་གདུང་སེམས་མཉམ་སྐྱེད་ཡག་པོ་ཞིག་ཞུ་རོགས་བྱེད་ཅེས་ཞུས་ཡོད་རེད། དེ་ཚང་མ་ང་ཚོའི་དགོས་འདུན་ཡང་སྟོན་རྒྱུ་དེ་རེད། ཨ་ནི་དེ་ནང་བཞིན་གྱི་ད་ང་ཚོའི་ཨ་ཞང་གི་འདི་ནང་བཞིན་གྱི་སྒྲུབ་ཡག་གི་རེ་བ་ཡོད་ལ། ཨ་ཞང་གིས་ཁོ་རང་གིས་བློས་གཏོང་གནང་པ་ནང་བཞིན་གྱི་ང་ཚོ་བོད་མི་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས། རྒྱ་དམར་པོ་ལ་ཡང་ཁ་གཏད་བཅག་རོགས་བྱེད། སོ་སོ་གི་ཆོལ་ཁ་ཆོས་ལུགས་དང་ལྟ་བ་ལངས་ཕྱོགས་ལས་འདི་ནང་ཁུལ་ལ་ཕན་ཚུན་ཁ་གཏད་མ་བཅག་བྱེད། བསྟན་དགྲ་རྒྱ་དམར་ལ་ཡང་ཁ་གཏད་བཅག་རོགས་བྱེད་ཞེས་ང་ཚོ་བོད་པ་ཚང་མ་ལ་ཡང་རེ་སྐུལ་ཞུ་གི་ཡོད། འདི་ནང་བཞིན་འགྲོ་ཐུབ་བྱེད་རོགས་བྱེད་ཞེས་གཅིག་དང་། ང་ཚོའི་བོད་འདི་རང་དབང་རང་བཙན་གཙང་མ་ལྡན་པའི་རྒྱལ་ཁབ་ཅིག་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་ཐུབ་བྱེད་རོགས་ཞེས་ཚང་མ་ལ་ཡང་སྨོན་ལམ་འདི་ཡོད། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།